ཡིན། ཨ་ནི་མཐའ་མ་དེ་ལ་འདི་ཞུ་ཡིན། ད་ང་ཚོ་གི་ད་ག་ལོ་རེད། བཙན་བྱོལ་གཞུང་ནང་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། སྲིད་སྐྱོང་ལགས་འདི་འདྲ་དུས་དང་རྣམ་པ་ཀུན་ཏུ་ཕྱག་ལས་དངོས་གནས་ཁོ་རང་ཧང་སང་ཡ་གི་ཡག་པོ་གནང་དང་གནང་བཞིན་པ་ཞིག་འདི་འདྲ་སྤྱིར་བཏང་ང་རང་བོད་མི་དཀྱུས་མ་ཅིག་སོ་སོའི་གི་དཔྱ་ཁྲལ་ཡར་ཕུལ་བྱས་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་པའི་ཆ་ནས་ནི་བྱ་ར་བྱེད་པའི་སྐབས་སུ་ལ་དྲི་བ་ག་རེ་ལ་ཡ་ལན་ཚང་མ་ཞུ་མ་ནས་ནང་བཞིན་གྱི་འདི་འདྲ་སྐྱོན་གྱི་འདུག་འོ་འདི་སྐབས་པའི་སྐབས་སུ་ལ་ནི་དགའ་བོ་ཞེ་དྲག་བྱུང་བྱུང་ཡ་ཡིན། ཐུགས་རྗེ་ཆེ། ཁ་ཤས་ཀྱིས་མཉམ་དུ་བྲིས་ཏེ་ངས་དེར་ཅིག་ལན་རྒྱག་དགོས། ཡང་དྲི་བ་འདྲ་བོ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། དཔལ་ལྡན་སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་བློ་བཟང་ཡིན། དྲི་བ་ཐུང་ཐུང་གཉིས་ཞུ་ཆོག་ཅིག་མགྱོགས་པོ་འགྲོ་གི་ཡིན། དང་པོ་དེ་ལ་གངས་ལྗོངས་ཕའི་ནན་སི་གི་དེ་སྐོར་ལ་བཀའ་བློན་གསུངས་ཚར་སོང་ལ་ས་གནས་གཞན་པ་ཚོ་ལ། ཡིན་ནའི་དེའི་ཐད་ལ་དེ་ཀོན་ཀླུ་ཤན་དུ་ལ་ང་དྲི་བ་དེ་བྱུང་གསལ་པོ་བྱུང་མ་སོང་ལ། དེ་ཀམ་པ་ནི་དེ་ཀློ་སི་བྱས་ཚར་ཡིན་ན་མེད་ན་ད། ཨ་ནི་འདི་གི་ནོར་འཁྲུལ་དང་ནི་ད་འཐུས་ཤོར་འགྲོ་སྟངས་དེ་ལ་མ་འོངས་པ་མ་ཆགས་པ་གི་འདི་འགྱུར་བ་བཏང་ཡག་གི་བསམ་ཚུལ་རིགས་ལ་འཆར་གཞི་རིགས་ག་རེ་ཡོད་ན་ཟེར། གཉིས་པ་དེ་ལ་མཛད་འཆར་ཐོག་ནས་ད་ལྟ་ས་གནས་ག་བ་ག་ལ་ཕེབས་ཡོད་ཙང་། ཨ་ནི་ཤེས་རིག་ཐོག་ནས་ཡང་རེད། སློབ་སྦྱོང་དང་སློབ་ཕྲུག་དང་ཨ་ནི་བོད་མི་འཛམ་གླིང་གང་ས་ལ་དེ་ཡ་སེན་སི་འགྲོ་དེ་འདི་འདྲའི་སྐབས་ལ་དེ་ཕྱག་ལས་མང་པོ་གནང་ཞུ་གསུངས་འཛིན་སྐྱོང་སྐོར་ལ་འདི་གི་ཆེད་དུ། དེ་ཚོ་ཞིག་ད་མི་མང་ལ་དེ་འདྲ་ཡིན་པ་ཡིན་ན་གལ་སྲིད་རི་ཀུ་ཨེ་སི་ཊི་བྱས་པ་རེད་ཟེར་ན་ང་ཚོ་ལ་དེ་གནས་ཚུལ་དེ་དང་ཨིན་ཕོར་མེ་ཤན་དེ་འདྲ་བས་དེ་ཚོ་རག་ཡ་གི་ལམ་ཁ་ལ་ཡོད་ན་དེ་གལ་སྲིད་ང་ཚོས་བསམ་བློ་བཏང་བྱས་ཕྱག་ལས་ག་རེ་གནང་བ་རེད་ཟེར་ན་ག་རེ་ཟེར་ན་གནང་དགོས་ལྟ་བ་རེད་ཟེར་ན་གནས་ཚུལ་དེ་ག་ཚང་མ་ཕན་གྱི་རེད་བསམ་གྱི་འདུག་དེ་འདྲ་ལ་ཡོད་ན་ཟེར། དེ་ག་ཤེས་རིག་དང་འབྲེལ་བ་ཡོད་པའི་དེར། དེ་གནས་ཌེ་ཊ་བེ་སི་ལྟ་ས་ཡོད་པས་ཟེར། ང་དེ་ད་དེ་ཨིན་ཕོར་མེ་ཤན་ཀ་ལེག་ཤན་ཚང་མ་གི་ད་དེ་གནས་སྟངས་ག་རེ་ཤེས་རིག་ཐོག་ནས་རེད། ཕའི་ནན་སི་ཐོག་ནས་རེད། གཞིས་ཆགས་ནང་ལོགས་ལ་མི་འབོར་ག་ཚོད་ཡོད་མེད་དང་སློབ་ཕྲུག་ཕྲུ་གུ་ག་ཚོད་ཡོད་མེད་ག་རེ་གནས་སྟངས་ག་རེ་ཡིན་མིན་བོད་དོན་ཐོག་ལ་དེ་གཞིས་ཆགས་ནང་ལོགས་ཡིན་ནའི་རེད། ཡུ་རོབ་དང་ད་ཕྱི་ལོགས་རྒྱ་གར་དང་ནེ་པོལ་གྱི་ཕྱི་ལོགས་ལ་ཡིན་ནའི་རེད། ཅིག་ཕྱག་ལས་གནང་ཡས་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། མཉམ་དུ་ཡིན་ནའི་རེད། ཅིག་ཐབས་ཤེས་དེ་ཨི་ནི་ཤི་ཊིབ་གསར་བ་ཞིག་བཏོན་ལ་མ་འདྲ་བ་ཞིག་ལམ་ཁ་གསར་བ་ཞིག་འཚོལ་ལ་གནས་ཚུལ་དེ་གའི་ཨིན་ཕོར་མེ་ཤན་ཅིག་ཡོད་པ་རེད་ཟེར་ན་ཕན་ཐོགས་ཡོད་ཟེར་བ། ཐོག་མར་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངའི་དྲི་བ་འདི་ཆགས་འདུག་ད་སྲིད་སྐྱོང་མཆོག་གསུངས་ན་ཐ་མ་དེ་ད་ངས་དྲི་བ་མང་པོ་བཏང་ཚར་མེད་པས། ཐ་མ་དེ་སྲིད་སྐྱོང་མཆོག་གིས་ད་ལྟ་རྒྱ་གར་ནང་བོད་མ་གནས་སུ་ལ་དམིགས་བསལ་གྱི་སྲིད་སྐྱོང་མཆོག་ད་ལོ་གཞོན་པ་ཚང་མ་ལོ་སུ་རེད། སྲིད་སྐྱོང་མཆོག་གིས་ད་ལྟ་དེ་ལ་ཐུགས་སྣང་བཀའ་ཤག་ངོས་ནས་ཐབས་ལམ་གཉིས་བརྩིས་འདུག་གཅིག་ལས་ཀ་བཙལ་རོགས་དང་གཅིག་ད་ལྟ་ཕ་གིར་ད་ལྟ་ཕུན་ཚོགས་གླིང་གི་ས་ཆ་དེ་ཡང་ཅིག་ཁང་པ་རྒྱག་ཡ། ངས་ང་རང་དཀའ་ངལ་འདུག་གཅིག་དེ་མཐོང་གི་འདུག་རྒྱ་གར་གཞུང་ཕྱི་ནང་བོད་ལ་དཀའ་ངལ་ཆེན་པོ་རེད། རྒྱ་གར་ནང་སྤྱི་ཚོགས་དང་དེ་ནས་དཔལ་འབྱོར་དང་དཀའ་ངལ་ཆེན་པོ་ཞིག་རེད། ན་རྒྱ་གར་ནང་བོད་པའི་གཅིག་གནས་བབ་དེ་དཔེ་སྐྱོ་པོ་མཐོང་གི་འདུག་ང་རང་ཚོ་ཡིན་ན་དེ་ལི་གལ་སི་ཊེ་ཊས། ད་ང་ཚོ་RC དེ་ཡོད་རེད། ལི་གལ་སི་ཊེ་ཊས་དེ་ཁྲིམས་ཐོག་ནས་རྒྱ་གར་ནང་བོད་དེ་ཕོ་རི་ནར་བརྩིས་འདུག་ང་ཚོ་ཨར་ཊི་ཀལ་38་དང་38་ལོ་རེ་སི་ཊི་ཊི་རེ་ཤན་རྒྱག་སོང་། འོ་དེ་ན་ཕོ་རི་ནར་བརྩིས་དུས་ཁྲིམས་ཀྱི་གནས་བབ་དེ་སྐྱོ་པོ་ཞིག་མཐོང་གི་འདུག་སྔོན་མ་འགྲོ་ན་RC་ནང་ལོ་གཅིག་ཙམ་རེ་དུས་ཡང་ཅིག་རིང་ཐུང་བྱུང་ར། སྔོན་མ་ང་རྒྱ་གར་ནང་ལོ་གཅིག་ཟིན་ཡོད་དུས་ནས་དངངས་སྐྲག་རོ་སྐྱེ་རེད་ད། ད་ལྟ་ཡིན་ན་ལོ་ཏོག་ཙམ་རིང་ཐུང་བཏང་དང་ལོ་5་རོགས་སུས་དང་ཡིན་ན་ལོ་5་ཙམ་རེ་དུས་ཁོ། དེ་ཡིག་ཆ་དེ་བརྟན་པོ་མེད་པ་ཁྲིམས་ཀྱི་གནས་བབ་དེ་བརྟན་པོ་མེད་དེ་ལོ་5་དེ་ནང་རིང་ཐུང་མ་བྱས་ན་ནི་ག་འདྲ་ཆགས་ཀྱི་ན་སོང་དངངས་སྐྲག་བྱེད་དུས་དེ་འདྲས་སོང་ཙང་ཁྲིམས་ཀྱི་གནས་བབ་དེ་བརྟན་པོ་ཞིག་བཟོ་ཐུབ་རེད་ཞུ་ཡ་ཡིན། དཔེ་བྱས་ན་རྒྱ་གར་ནང་ལ་བོད་དེ་ཚང་མ་རྒྱ་གར་མི་སེར་མ་ཆགས་ན་RC་འབྱོར་ག་འདྲ་དེ་ལོ་5་ཙམ་མ་བྱས་པ་དུས་མེད་དུས་ངེས་མེད་ཨིན་ཌེ་ཕི་ནིཊ་འགྲོ་ར་ཡ་ཅིག་དེ་འདྲ་བྱས་ན་རྟག་པར་དུས་འགྱངས་ཞུ་མེད་དུས་མི་ཚང་མ་དེ་སེམས་པ་ལྷོད་ལྷོད་བྱས་ཏེ་ཁྲིམས་ཀྱི་གནས་བབ་དེ་བརྟན་པོ་བྱེད་དུས་མི་ཚང་མ་ཕའི་འཚོ་བ་རྒྱག་དེ་ཏི་ཙི་ལས་ཀ་ཡོད་བསམ་གྱི་འདུག་ལ། འོ་ནས་ཚང་མ་བོད་ཀྱི་RC་དེ་རི་ནིའུ་མ་བྱས་དུས་ཨིན་ཌེ་ཕི་ནིཊ་དུ་ནས་རྒྱ་གར་གཞུང་སྐད་བཤད་ནས་ཡོང་ཐུབ་རེད་ཟེར་ཞུ། དེ་ངའི་དྲི་བ་དེ་མི་འབོར་གྲངས་གཞིའི་སྐོར་ལ་ད་གིན་སྐུ་ངོ་ལགས་ཀྱིས་གསུངས་སོང་། ཨ་ནི་དེ་སྔོན་མ་ཨོག་སི་ཕོར་ཌི་ལ་ཕེབས་ཏེ་ཡང་དེ་འདྲའི་བོད་པ་ཚོ་མཇལ་ཁ་གནང་དུས་ཡང་ཡང་དེ་འདྲ་གསུངས་ཤག་དེ་དྲི་བ་དེ་ཨ་ནི་ཞུ་ཡ་མ་སོང་ལ། ངའི་ག་རེ་ཟེར་ན་དེ་དྲི་བ་ག་རེ་ཟེར་ན་ངོ་མ་དེ། སྐུ་ངོ་དོན་གཅོད་ཀྱིས་དེ་ང་ཚོ་དེ་རྒྱང་ཤོག་དེ་ཡར་ཁུར་ཡོང་དུས་མི་དེ་བོད་པ་ཁ་ཤས་ཅིག་ལ་ཨ་ནི་རྒྱང་ཤོག་ཅིག་གྲངས་ཤིག་གི་རྒྱང་ཤོག་ཅིག་རྒྱང་ཤོག་ཅིག་ལ་སྐད་ཆ་དྲིས་རོགས། དེ་དེ་ཁ་ཅིག་ལ་དཀའ་ངལ་ཁ་ཤས་འཕྲད་སོང་བ། དཀའ་ངལ་གསུམ་གང་ལས་དཀའ་ངལ་འཕྲད་སོང་བ། དེ་དེ་འཕྲད་དེ་དཀའ་ངལ་གཅིག་ཁ་ལ་ཌེ་ཊ་པྲོ་ཊེག་ཤན་སྐོར་ལ། ཨ་ནི་ཕྱི་ཟླ་ད་གིན་ཁོང་གིས་བཤད་ན་ཨིན་ཕོར་མེ་ཤན་ཀོ་ལེག་ཤན་བྱས་ཏེ་དེའི་སྐོར་ལ་དྲི་བ་རེད། དེ་ཌེ་ཊ་པྲོ་ཊེག་ཤན་ང་ཚོ་རྒྱང་ཤོག་དེ་རྐྱང་བཤད་པ་ཡིན་ན། ང་ཚོ་དེ་ག་རེ་ཟེར་ན་ཌེ་ཊ་པྲོ་ཊེག་ཤན་དེ་ད་ལྟ་གི་ཁོ་རང་ཚོ་གི་དེ་ག་རེ་བྱས་པ་དེ་ང་ཚོ་གཞུང་གི་དེ་བདག་པོ་ག་འདྲ་རྒྱག་ཐུབ་ཀྱི་རེད། གཅིག་དཀའ་ངལ་དེ་ལ་ཟེར་བ། གཉིས་ལ་དཀའ་ངལ་ག་རེ་ཟེར་ན་ད་ང་ཚོ་ཚང་མ་བོད་པ་ཚང་མ་ཡི་གེ་ཤ་ལ་དགའ་བོ་ཡོད་མ་རེད་བ། ཨ་ནི་too complicated, too long ལབ་ཀྱི་འདུག་རང་ཐུག་ཤ་ཨ་ནི་ཇམ་ལ་ལོང་རེ་འགྲོ་གི་འདུག་ལབ་མཁན་མང་པོ་འདུག་ར། ཨ་ནི་ད་གཞན་པ་གསུམ་པ་དེ་ག་རེ་ཟེར་ན་རང་བཙན་ལོག་ལྟ་མེད་ནི་མང་པོ་མི་འགྲོ་མང་པོ་ཡོད་རེད་བ། རང་བཙན་ལོག་ལྟ་མེད་དེ་དེ་ལ་མེད་ལ་རང་བཙན་ལོག་ལྟའི་གྲངས་ཀ་དེ་ཚོ་རྗེས་ཤུགས་ལ་ཡིན་ན་རང་བཙན་ལོག་ལྟ་མེད་པའི་མི་མང་པོ་ཡོད། ང་རང་གྲོགས་པོ་ནང་ལ་དེ་འདྲ་མེད་རྒྱུ་མི་མང་པོ་ཡོད་རེད་བ། ཁོ་རང་ཚོ་གི་དཔེ་ནི་དཔེ་ཅང་ནི་དགོད་བྲོ་མི་འདུག་བ་དང་པོ་ཁོ་ནས། ཨ་ནི་དྲི་བ་ནང་ལོགས་ནས་རྒྱ་གཞུང་ནང་ནས་ཁྱེད་རང་གི་གླ་ཆ་ག་རེ་ཡིན་ལབ་པ་འདྲ་བོ་དང་ལོ་ག་ཚོད་ཡིན་ལབ་འདྲ་བོ་དང་དེ་འདྲ་ཡིན་པ་གལ་སྲིད་བ་སེན་སི་སི་ང་ཚོ་ཡིན་ཆོག་ང་སེན་སི་སི་དེ་མི་འབོར་གྲངས་གཞི་དེ་གི་མི་གི་གཅིག་པུ་དེ་ག་མི་གྲངས་ཀ་ལས་གཅིག་པུ་ཡིན་པ་ཡིན་ན་དེ་ལས་སླ་པོ་ཅིག་བཟོས་ན་འགྲིག་གི་མ་རེད་པས། ས་ནི་དེ་ཚང་མ་ག་འདྲ་འདྲ་བོ་ཅིག་རེད་ཟེར་བ་དེ་ཡིན། ཨ་ཚོ་ཨོ་ཁེ་ད་དེ། ཁོ་རེ་མི་འབོར་དེ་ང་ཚོ་དཀའ་ངལ་ཆེན་པོ་ཆགས་ཡོད་རེད་བ། ད་ད་ལྟའི་ཆ་ལ་ཁོ་རེ་ཁོ་རང་ཡང་དག་པའི་གི་དུས་ཚོད་ཆུང་ངུ་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བྱུང་དུས་ག་ལ་ད་སའི་བར་གི་ཝར་ཝར་དུ་མི་འདུག་བ། དེ་དུས་ག་ལ་ཁོ་རེ་ང་ཚོས་མི་ཚེ་ད་ཁོ་རེ་ཉུང་དྲགས་ཀྱི་སྐད་དུ་ད་ག་དུས་ཁོ་རེ་རེད་སོང་ད་དེ་ད་མི་འབོར་གལ་ཆེན་པོ་ག་ཚོད་ཅིག་རེད་བ། དེའི་ཐོག་ལ་ཨ་ནི་ཅིག་རང་ཚོའི་ད་བོད་གཞུང་ངོས་ནས་ཡིན་ཨ་ནི་དེའི་ཐོག་ལ་ཅིག་ག་རེ་རེད་ད་ལེགས་ཆ་དེ་ཐོག་ལ་རེད། ད་ག་ད་ཅིག་ལས་འགུལ་ཙམ་རེད་དེ་འདྲ་བྱུང་བས་ཨ་ནི་དཔེ་ཡག་པོ་འདུག་དེ་གཅིག་ཞུ་ཡས་བྱས། གཉིས་པ་དེ་ལ་ཨ་ནི་ད་ལྟ་ཅིག་གོང་ས་མཆོག་དང་འབྲེལ་བའི་ཐོག་ལ་ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་དང་ཨ་ནི་སྤྱི་ཚོགས་དྲ་རྒྱ་དང་དེ་གའི་ནང་ལོགས་ལ་ཨ་ནི་མཚན་སྨད་ད་ཚད་ལས་བརྒལ་བའི་ཚད་ཅིག་ཡོང་བསྡད་པའི་སྐབས་རེད་བ། ཨ་ནི་ཉི་མ་ཁ་ཤས་ཀྱི་རིང་ལ་ད་ག་རེ་འདྲ་ཞིག་བྱེད་དགོས་ན་གོང་ས་མཆོག་ཨ་ར་མ་དེ་ཡང་ག་བ་ག་ས་དེ་མཚན་སྨད་དུ་ཞུ་འགྲོ་བསྡད་ཤག་རེད་བ། ཨ་ནི་སོ་སོ་ངོས་ནས་གང་ཆོག་ཚོད་པ་ཚོད་ཅིག་བྱེད་ར་ད་བྱེད་ཀྱི་ཡོད་དེ་སྐྱོབ་ཀྱི་ཁོ་རང་མི་འདུག་རོ། ཡོང་ཡ་ཁོ་རང་མི་འདུག་ཨ་ནི་དེ་འདྲའི་དུས་ཚོད་ཅིག་ག་ལ་རོ། ཨ་ནི་འཇིགས་མེད་ཨོ་རྒྱན་ལགས་ཞུ་མཁན་ཅིག་འདུག་རོ། ང་ཁོ་རང་ངོ་ཤེས་ཀྱི་མེད། ཨ་ནི་ངས་དེ་འདྲའི་ཁོ་རང་གི་ཆེད་དུ་དེ་འདྲའི་ཞུས་པ་ཡིན་ལ་ངོ་ཤེས་ཀྱི་ཡོད་ཙང་ཨ་ནི་དེ་འདྲའི་ཡང་ཞུ་གི་ཡོད་རེད། དེ་འདྲ་གསུང་སྲིད་པ་བསམ་སྲིད་པ་རོ། དགོངས་སྲིད་པ་རོ། ཁོ་རང་གི་ཨ་ནི་ཕྱག་ལས་དེ་གའི་ཁོ་རང་གི་བརྙན་ཐུང་བཟོས་བྱས་བརྙན་ཐུང་དེ་གའི་ཨ་ནི་འགྲེལ་བཤད་དེ་གའི་ཚད་དང་དེ་ཚོ་ཁོ་རེ་མི་མང་པོ་ཅིག་གི་བློ་འགྱུར་ཚེ་དེ་འདྲ་ཅིག་བྱུང་ཤག་ཨ་ནི་ཁོ་རང་ལ་ཡང་ཆེ་བསྟོད་ཅིག་དེ་འདྲ་ཅིག་བྱུང་ན་ཨ་ནི་ཡག་པོ་འདུག་འགྲོ་ང་རང་གི་བསམ་གྱི་འདུག་ཁོ་ལ་ཡང་དཔེ་ད་ཅིག་དཀའ་ལས་དེ་ཚོ་ག་རེ་རེད། གནས་ཚུལ་བརྒྱུད་ལམ་ཁག་དེ་གི་ཐོག་ལ་ད་ཅིག་དཀའ་ལས་དེ་གི་གནང་སྟངས་དེ་གི་དེ་ཚད་དུ་དེ་ཚོ་ཧང་སང་ཡག་པོ་གནང་ཤག་ཧང་ཐུགས་རྗེ་ཆེ་ཞུ་གི་ཡོད། ད་ངས་གང་ཐུབ་ཐུབ་བྱས་ན་མ་གཏོགས་ཅིག་སྦྱིན་བདག་ཡོང་ཆེད་སྲིད་སྐྱོང་པིས་ལ་ལེ་ད་ཐུབ་དེ་དུས་བོད་རྒྱ་ཞི་མོལ་ནས་ད་བོད་རྒྱ་འབྲེལ་མོལ་ནས་བོད་རྒྱའི་དཀའ་རྙོག་སེལ་ཡ་ཞིག་ནས་རེད། ད་འདིའི་སྒང་ལ། ཕྱི་ནང་གི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་ཕྱི་གསལ་ནང་གསལ་ཡིན་ཟེར་གྱི་ཡོད། ད་ཆབ་སྲིད་ཀྱི་གནད་དོན་དང་ལྷག་པར་དུ་བོད་ནང་རྒྱ་ནག་གི་དཀའ་རྙོག་སེལ་ཡ་གི་གནད་དོན་སྒང་ལ་ཡང་སྐབས་རེ་ང་ཚོ་དུས་ཚོད་མ་སྨིན་གྱི་སྔོན་ནས་སྐད་ཆ་བཤད་བཞག་པ་ཡིན་ན་ཡང་ཅིག་འགོག་རྐྱེན་འགྲོ་ཡ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཡོང་གི་ཡོད་དུས་ཙམ་པ་འདི་ཁྱེད་རང་ཚོ་རིམ་པས་རིམ་པས་བྱས་ནས་དུས་ཚོད་འགྲོ་གི་ཡོད་དུས་ཧ་གོ་ཡོང་གི་རེད། ག་རེ་ཧ་གོ་དགོས་པ་འདི་དུས་ཚོད་ཏག་ཏག་ལ་ཧ་གོ་དགོས་ཡོང་གི་རེད། ད་ལྟ་ཧ་གོ་མ་དགོས་ཡ་ཅིག་ཨ་ནི་ང་ཚོས་མ་ཞུས་ན་ཡག་གི་རེད་མ་གཏོགས་ཅིག་གིས་ཁྱེད་རང་ཚོ་ད་མཁྱེན་ཡ་འབྲེལ་བ་ཡོད་རེད། ཡིན་ནའི་འདི་གིས་ཡང་གཞུག་མ་དེ་དྲི་བ་བཏང་ནས་རྒྱབ་འདི་གིས་བྱས་པ་རེད་ལབ་ཡ་འདྲ་པོ་ཞིག་བྱུང་བ་ཡིན་ན་ཆོག་ས་ཡོད་མ་རེད། ང་ཚོ་འདི་ཡིན་དུས་ཙམ་པ་ལ་འདི་སྐོར་དེ་ངས་དམིགས་བསལ་ང་ཚོ་གིས་ཞུ་མེད། རིམ་པས་རིམ་པས་ཁྱེད་རང་ཚོ་མཁྱེན་ཡོང་གི་རེད་ཞེས་འདི་ཅིག་ཞུ་ན་བསམ། ང་ཚོས་འབད་བརྩོན་བྱེད་དགོས་པ་དེ་ཆ་ཚང་བྱས་བསྡད་ཡོད་དེ་རེད། ད་དེ་ནས་བཙན་བྱོལ་ནང་གི་དཀའ་ངལ་ད་དེ་ཚོ་སྤྱི་ཡོངས་ནང་ཞིག་བཞག་ན་རྒྱ་ཆེ་རེད་དང་མ་རེད་ཟེར་ད་ཁྱེད་རང་ཚོ་ནང་ལོགས་ནས་ཡིན་ནའི་ངས་ལབ་ཀྱི་ཡོད། ད་བརྒྱ་ཆ་གཅིག་གཅིག་ཡིན་ད་རེད། དེ་ཚོ་འདི་ག་ལ་ད་ང་ཚོ་དེ་གཞན་པ་ཁས་བྱས་མ་ཐུབ་ཡོད། བརྒྱ་ཆ་དེ་ཚོ་ནས་སྤྲད་ཟེར་ཡོད། ང་ཚོ་ལོ་གཅིག་ནང་ལོགས་ལ་ཡང་ད་ལྟའི་དུས་ཚོད་ལ་ང་ཚོ་ལོ་གཅིག་ནང་ལོགས་ལ་ཨ་མི་རི་ཀའི་ཌོ་ལར་ས་ཡ་40ཙམ་བཏང་གི་ཡོད་རེད། འགྲོ་སོང་། དེའི་ནང་ལོགས་ནས་བོད་པ་ཚོ་དངུལ་བསྡུས་བྱས་པ་དེ་ས་ཡ་3ཙམ་ཡོང་གི་ཡོད་མ་རེད། དེ་ལ་དུས་བརྒྱ་ཆའི་ཆ་ནས་བརྩིས་པ་ཡིན་ན་སྒོར་མོ་100འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་100ནང་ལོགས་ནས་སྒོར་མོ་8དང་པེ་ཤག་50འདི་ང་ཚོ་བོད་པས་བསྡུ་གི་ཡོད་རེད། སྒོར་མོ་99དང་པེ་ཤག་50འདི་ད་དུང་སློང་རྒྱག་འགྲོ་བསྡད་ཀྱི་ཡོད་རེད་ད། སློང་རྐྱང་རྐྱང་རྒྱག་མ་ས་བསྡད་བསྡད་ཡོད་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་དང་བླངས་དཔྱ་དངུལ་དེ་ཚད་ལྡན་བྱས་ནས་ ཕུལ་ཐུབ་པ་འདྲ་བོ་བྱས་པ་ཡིན་ན་ད་ལྟ་ས་ཡ་3་ལས་མང་ང་ས་ཡ་3་ལས་མང་ང་ཚོས་མེད་པ་དགེ་རྒན་དང་དམག་མི་དང་དེ་ཚོ་མང་ང་ཕུལ་བར་ད་རྒྱ་གར་ནང་ལ་ཁྱེད་རང་ཚོ་ཕྱི་རྒྱལ་ནང་དགེ་རྒན་གྱི་ཌོ་ནར་གཅིག་པོ་ཕུལ་གྱི་ཡིན་མ་བསམ་མ་བསམ་བྱེད་ཀྱི། དམག་སྒར་གཅིག་པོ་ནས་ང་ཚོ་ཕལ་ཆེར་ལོ་གཅིག་ནང་ལ་ཀྲོར་བཞི་ལྔ་ད་ལྟ་ས་ཡ་ཕྱེད་ཀ་ལྷག་ཞིག་དམག་སྒར་གཅིག་པོ་ནས་ཡོང་བར་ད། དམག་མི་ཚོའི་རྒྱ་ཕོགས་ནས་2%་དང་4%་རྒྱ་ཇོ་ལ་གང་པོ་དང་ག་ས་རྩ་ཕོགས་ནས་2%་དང་4%་ག་ཐོག་ཡོད་དེ་བཤད། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་སྒྲུང་རྙིང་པ་ཚོ་ཚང་རྒྱན་དགོས་ཀྱི་ཡོད་ན་གྲོས་ཚོགས་ཀྱི་ལས་རིམ་ནང་ནས་ད་འགྲེལ་བཤད་ལུགས་མ་གང་རྒྱབ་བཤད་ད་ཐེངས་མ་མང་པོ་འགྲེལ་བཤད་རྒྱབ་ཚར་ཞིང་གཞན་པ་ཚོགས་ཆུང་ནང་ལ་འགྲེལ་བཤད་མང་པོ་ད་ད་ལྟའི་གནས་སྐབས་ལ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ད་ནི་གྲོས་ཚོགས་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་ནང་ལ་ཡོང་པ་རེད། དེ་གཞི་བཟུང་བྱས་ནས་གྲོས་ཆོད་བཞག་པ་རེད། ཡང་བསྐྱར་ཚོགས་ཆུང་བཙུགས་བྱས་ད་མ་འོངས་པའི་གི་སྒྲོམ་གཞི་དེ་ག་རེ་བཟོ་དགོས་ཡོད་མེད་ག་ཟེར་ན་དཔལ་འབྱོར་ཞབས་ཞུ་ཁང་ལ་ཚོང་ལས་རེད། ཚོང་གི་ལས་ཀ་རེད། It's a business enterprise. དེ་ཡིན་དུས་ཙམ་པ་གཞུང་གི་སྟངས་འཛིན་བྱས་ནས་ཚོང་ལས་དེ་ཡོང་ཐུབ་ཡ་ཁོ་རང་མེད། འདིའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ཞུ་དགོས་གཙོ་བོ་དེ་འདི་རེད། དེ་ཡིན་དུས་ད་ཨོ་ཊོ་ནོ་མས་ཁོ་རང་འཛིན་སྐྱོང་ཁོ་རང་རང་སྐྱོང་གི་ཐོག་ནས་བྱས་བྱས་ད་ལྟ་མ་རྩ་ཡོད་པ་འདི་འབུམ་དེ་གའི་དུས་ཚོད་ནང་ཡོད་མ་རེད། དེ་ནང་དུས་ཚོད་བཏང་བཞག་པ་ལ་ཚུར་འགྲོ་བསྡད་ཡོད་རེད། རེད་བ། དེ་ཡིན་དུས་ད་ད་ལྟ་ཉེ་ཆར་གྲོས་ཚོགས་ཚོགས་ཚར་བའི་རྗེས་ལ་དཔལ་འབྱོར་དྲུང་ཆེ་ད་ལྟ་འགན་འཛིན་ལྷན་ཚོགས་ནང་ཡོད་རེད། Director, Board of Directors ནང་། དེ་ཡིན་དུས་ཙམ་པ་དཔལ་འབྱོར་དྲུང་ཆེ་དང་རྒྱ་གར་གཅིག་ཡོད་རེད། ཁོ་གཉིས་གཉིས་འགན་འཁྱེར་བྱས་ཁ་སང་མ་ཤེས་བདག་པོ་ཚང་མ་མཉམ་ཚོགས་ཚོགས་པ་རེད། ད་ལྟ་ཨིང་ལན་དོན་གཅོད་ཀྱི་མ་ཤེས་བདག་པོ་གཅིག་ཆགས་བསྡད་ཡོད་རེད། ག་ཟེར་ན་ཨིང་ལན་དོན་གཅོད་ཀྱི་དང་ཐའེ་ཝན་དོན་གཅོད་དང་ཨ་ནི་ཇ་པན་དོན་གཅོད་གསུམ་ནས་ཨ་ནི་མ་ད་ང་ཚོ་རྒྱ་གར་ཁོང་ཚོ་250་ཞིག་འདི་ནང་བླུགས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གསུམ་གྱི་སྐུ་ཚབ་ཅིག་ང་ཚོ་དཔལ་འབྱོར་ལས་ཁུངས་ནས་མི་གཅིག་བསྐོ་ཡ་བྱས། ཨ་ནི་གཞན་པ་མ་ད་འདི་ལས་འདི་གི་བདག་པོ་འདི་མ་ཤེས་བདག་པོ་ཁོ་རང་ཚོ་ནང་ལོགས་ནས་འོས་བསྡུ་བྱས་ནས་བདམས་དགོས་ཀྱི་ཡོད་རེད་པ། ད་དེ་ཡིན་དུས་འདི་གས་འདི་ད་ལྟ་མ་ཤེས་བདག་པོ་ཁོ་རང་ཚོ་ཟུར་དུ་ཚོགས་འདུ་ཚོགས་བྱས་ཁོ་རང་ཚོ་ནང་ལོགས་ནས་འགན་འཛིན་ལྷན་ཚོགས་སུ་བྱེད་དགོས་ཀྱི་ཡོད་མེད་དེ་ཐུགས་གཏན་འཁེལ། དེ་ཐུགས་གཏན་འཁེལ་སོང་ན་ཨ་ནི་འགན་འཛིན་ལྷན་ཚོགས་དེ་ཡག་པོ་ཞིག་ཆགས་འགྲོ་དགོས་པ། འགན་འཛིན་ལྷན་ཚོགས་དེ་ཡག་པོ་ཞིག Board of Directors དེ་ཡག་པོ་ཞིག་ཆགས་པ་ཡིན་ན་འདིའི་གི་སྒྲོམ་གཞི་གི་འོག་ནས་ད་ང་ཚོ་འདིའི་གི་CEO་དང་ཅིག་མང་པོ་ཅིག་ཡོད་རེད། ད་རྒྱ་གར་གཞུང་གི་མི་དངུལ་ཁང་གི་དེབ་སྐྱེལ་བྱེད་སོང་RBI་གི་རེ་ཇི་སི་ཊ੍ރེ་ཤན་བྱེད་སོང་ཞིག་ཀོམ་པ་ལ་ཡན་སི་མང་པོ་ཞིག་ཡོད་རེད། འདི་བྱེད་དགོས་ཡ་འདི་ག་ཚང་མ་ལོག་ཨ་ནི་ལས་བྱེད་ག་ཚོད་བསྐོ་དགོས་ཀྱི་ཡོད་མེད་གླ་ཆ་ག་ཚོད་སྤྲད་དགོས་ཀྱི་ཡོད་མེད་ཚང་མ་ལོག་ཨ་ནི་རང་སྐྱོང་རང་གི་ངོ་བོ་ཐོག་ནས་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཉི་མ་རྟག་པར་རེ་ཞིག་འདི་ནང་ལག་པ་འཆང་ཐོ་བ་མེད་ཞུས་བྱས་དེ་འདྲ་གོ་བ་བྱས་བྱས་དེ་ནས་ད་ཁུངས་འཁྱོལ་ན་ནི་ཡག་ཤོས་རེད། ང་ཚོ་རེ་བ་ཚང་རང་རྒྱག་གི་ཡོད་རེད། དེ་ཁུངས་མ་འཁྱོལ་བ་འདྲ་པོ་ཕྱིན་པ་ཡིན་ན་གནས་སྟངས་ངོ་མ་དེ་ད་རང་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོའི་རེ་བ་རྒྱག་ཡ་དེ་ད་ཁོ་འཛིན་སྐྱོང་དེ་སྒེར་བདག་རང་གི་ངོ་ཐོག་ནས་རང་སྐྱོང་རང་བྱས་བྱས་པ་འདྲ་པོ་ཕྱིན་པ་ཡིན་ན་ཡག་ཡོང་རེད་བསམ། ད་ལྟ་ང་ཚོ་དེ་འདྲ་ཞིག་ག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་སྔས་མ་ནོར་འཁྲུལ་དང་འཐུས་ཤོར་ཚོ་ཕྱིན་བཞག་པ་ཚོ་མ་འགྲོ་ཡ་གི་ག་རེ་བྱས་ཡོད། ད་འདི་ད་ལྟ་འཛིན་སྐྱོང་གསར་པ་སླེབས་སོང་ན་འདིའི་ཐག་གཅོད་ལ་རག་ལས་ཡོད་པ། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད། ཨ་ནི་ལས་བྱེད་ཀྱི་ཐག་གཅོད། དེ་ཚོར་དཔག་པའི་ལས་དོན་བྱེད་ཕྱོགས་བང་སྒྲིག་སྟངས་ཚང་མ་ལ་རག་ལས་ཡོད་པ་རེད་བསམ་གྱི། ད་འདི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྔས་མ་དཀའ་ངལ་འདི་འཕྲད་པ་རེད། འདི་མ་འོངས་པ་ཡོང་གི་མ་རེད། འདི་ལབ་ཤེས་ཀྱི་མ་རེད། ཁོ་རང་ཁོ་རང་གི་གནས་སྟངས་ལ་དཔག་པའི་གདོང་ལེན་བྱེད་དགོས་ཡ་མི་འདྲ་མི་འདྲ་ཡོང་གི་རེད། འདི་རེད། ད་ཌེ་ཊ་བེ་སི་དེ་གའི་འདི་གྲངས་ཐོ་ཡོད་པ་དེ་གའི་ཚང་མ་ལ་ལྟ་ས་ཡོད་པ་ཅིག་རག་གི་རེད་པས་ཟེར། འདི་ང་ཚོ་ག་ལེ་ག་ལེ་བཟོ་གི་ཡིན། ད་ལྟ་གྲངས་ཐོ་ཚང་མ་ང་ཚོ་ཚད་ལྡན་བཟོ་ཐུབ་ཡོད་མ་རེད། ད་གྲངས་ཐོ་བསགས་ཏེ་ཚང་མ་ལ་ལྷན་ཁང་སོ་སོ་སོ་གའི་གྲངས་ཐོ་བྱེ་བྲག་བྱེ་བྲག་གི་གྲངས་ཐོ་བསགས་དགོས་ཡ་མང་པོ་ཡོད་རེད། ཐུན་མོང་གི་གྲངས་ཐོ་བསགས་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་གྲངས་ཐོ་བསགས་པ་གཅིག་པོ་ཕན་གྱི་མ་རེད། གྲངས་ཐོ་བསགས་པ་དེ་གའི་ཚང་མ་དཔྱད་པ་ག་འདྲ་བྱེད་དགོས་རེད། འདི་བེད་སྤྱོད་གཏང་དགོས་རེད་མ་གཏོགས་གྲངས་ཀ་འདི་འདྲ་ཅིག་ཡོད་ན་ཕན་གྱི་མ་རེད་བ། གྲངས་ཀ་འདི་ལ་བརྟེན་ནས་ད་ང་ཚོའི་མ་འོངས་པ་སྲིད་ཇུས་ཁ་ཕྱོགས་ག་རེ་འགྲོ་དགོས་རེད། ལས་གཞི་ག་རེ་ཞིབ་ཕྲ་ག་རེ་བཟོ་དགོས་རེད། འདི་གའི་ཚང་མ་ལོ་གྲངས་ཐོ་ལ་བལྟས་ཚོད་དཔག་གང་མ་ཡིན་པ་བྱས། ལས་གཞི་ག་རེ་བྱས་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་འཆར་གཞི་དང་ལྡན་པ། རྒྱུ་མཚན་དང་ལྡན་པ། ད་ཚན་རིག་དང་མཐུན་པ་ཞིག་ཆགས་རྒྱ་རྒྱ་ད་ཐུབ་ཡ་ཁག་པོ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་འདིའི་ལམ་ཁ་སྒང་འགྲོ་ཡ་ཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཌེ་ཊ་འདི་ཚོ་ལྟ་ཡ་ཅིག་དྲ་རྒྱའི་ནང་ལོགས་ལ་ཡང་ཏན་ཏན་ཡོང་གི་རེད། ང་ཚོ་ད་ལྟ་ཨ་ནི་ལས་གཞི་རེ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 ་ཡིན་པ་ཡིན་ནའི་ང་ཚོ་ཕྱི་གསལ་ནང་གསལ་ཡོང་ཡ་ཆེད་དུ་ལས་གཞི་རེ་རེ་ལ་ཨང་ཀི་སྤྲད། ཀི་ཝར་ཌི་ཁ་ཤས་སྤྲད་བྱས་ཁྱེད་རང་ཚོ་འདི་བ་སྦྱིན་བདག་དང་ལེན་ཡིན་པ་ཡིན་ན་དཔེར་ན་དེ་ཀྲུ་ཀྲིང་ལ་ཡ་10་སྤྲད་ཀྱི་རྒྱ་ཡ་སྦྱིན་བདག་དང་ལེན་ཞིག་ལབ་པ་ཡིན་ན་འདི་གི་ལས་གཞི་དེ་ག་རང་ལ་ང་ཚོའི་གི་མ་དྲ་རྒྱ་ནང་ལོགས་སྟོན་ཡོང་གི་རེད། སྦྱིན་བདག་སུ་རེད། ག་རེ་རེད། དངུལ་ག་ཚོད་སྤྲད་ཀྱི་ཡོད་རེད། སྤྲོད་ས་སུ་རེད། དམིགས་ཡུལ་ག་རེ་རེད། དུས་ཚོད་ག་ཚོད་ནང་ཚར་དགོས་ཀྱི་ཡོད་རེད། འདི་ནང་ལོགས་ལ་རིམ་པ་ག་ཚོད་འགྲོ་གི་རེད། Process, stages of process ག་ཚོད་འགྲོ་གི་རེད། འདི་ལ་དུས་ཚོད་ག་བ་ནས་ག་བ་ག་བ་འགྲོ་གི་རེད། ཚང་མ་ལྟ་ཡ་ཡོད། དངུལ་སྤྲད་མཁན་ཡིན་ནའི་ལྟ་ས་ཡོད་པ། སྤྲད་ས་ཡང་ལྟ་ཡ་ཡོད་པ། ཇུས་གཏོགས་བྱེད་མཁན་ཡང་ལྟ་ཡ་ཡོད་པ། ཨ་ནི་ང་ཚོ་ཡིན་ནའི་འཛིན་སྐྱོང་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ན་ཁོ་ཕ་གིར་འགག་བསྡད་ཡོད་ན། བཙོག་ཆུ་འདྲ་བོ་ཅིག་ཆུ་པའིབ་ནས་འགག་དེ་ཡོད་ན་གཙང་མ་བཟོ་དགོས་རེད་བ། འོ་འདི་གཙང་མ་བཟོ་ཡ་ང་ཚོ་ཆགས་དགོས་རེད་བ། འདི་བྱས་ཙང་ལ་འདི་ག་རེ་ཅིག་འགག་དེ་ལ་བཟོ་ཡ་མ་གཙང་མ་བཟོ་དགོས་འདུག་འདི་གའི་ཆ་ཚང་ཅིག་ང་ཚོ་སྒྲིག་གཞི་བཟོས་ཡིན། ཚང་མ་ལ་བཟོས་ཡོང་གི་རེད། ད་ཟླ་བ་འདི་ད་དུང་འགོར་སྲིད་ཀྱི་རེད། ཟླ་བ་དྲུག་བདུན་བརྒྱད་འགོར་སྲིད་ཀྱི་རེད། ག་ས་ཚང་མ་ང་ཚོའི་ཀླད་པ་ནང་ནས་ཡོད་པ་ནང་བཞིན་ཅིག་ཚང་མ་ཡོང་རྒྱུ་ཚང་མ་ཡོང་གི་མི་འདུག་དུས་ཚོད་འགོར་གི་འདུག་འོ་འདུག་བྱས་ནས་དང་པོ་རེ་བཞིན་ལྟ་ས་ཡོད་པ་ཅིག་བཟོ་ཐུབ་ཀྱི་རེད། ད་རྒྱ་གར་ནང་ལོགས་ལ་ཡང་ལི་གལ་སི་ཊེ་ཊས་ཟེར་ཡ་རེད། ད་འདི་བཤད་རྒྱ་ན་ནི་རྒྱུན་རིང་པོ་ཞེ་པོ་ཅིག་རེད། ད་ཡིན་ནའི་ང་འདྲ་བོ་ཞིག་པ་ཡིན་ནའི་རེད། ང་འདྲ་བོ་ཅིག་གལ་སྲིད་ང་རྒྱ་གར་མི་སེར་ཞུ་དགོས་ཡོད་ན་ང་ཐོབ་ཐང་ཡོད་རེད། རྒྱ་གར་གཞུང་གི་ད་ལྟའི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ཐོབ་ཐང་ཡོད་རེད་དེ། ཡིན་ནའི་ང་ཚོ་ཆེད་མངགས་ཞུ་གི་ཡོད་མ་རེད་པ། ཞུ་མ་དགོས་ཡའི་རྒྱུ་མཚན་ཡོད་རེད་པ། དཔེར་ན་ཆེ་ས་ཆེ་ས་ནས་བཤད་པ་ཡིན་ན། ད་ང་ཚོ་ཕ་གིའི་རྒྱ་གར་ནང་ཡོད་རྒྱུ་བོད་པ་ཚང་མ་ལོ་རྒྱ་གར་མི་སེར་ཞུ་དགོས་དབང་བཏང་བ་ཡིན་ན། རྒྱལ་བ་རིན་པོ་ཆེ་ག་ནས་རེད། རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་ཞུས་གནང་ན། བོད་ནང་ལོགས་ལ་གོ་ཆ་ག་རེ་འགྲོ་གི་རེད། ཨ་ནི་བོད་པའི་འཐབ་རྩོད་ཁོ་རང་ཏག་ཏག་ཞིག་ཆགས་རོགས། བོད་ནང་ཡོད་མཁན་བོད་མི་ཚོ་སེམས་ཤུགས་ཆག་རེད་ཚར་རོགས། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་སེམས་ཤུགས་ཁ་ཆེ། དེ་ཡིན་དུས་ཨ་ལས་གནས་སྟངས་གཅིག་འགྲེལ་བཤད་རྒྱག་གི་ཡིན་ནའི་འདི་རེད། དེའི་འོག་ལ་འགྲེལ་བཤད་རྒྱག་གི་ཡིན་ནའི་འོས་བསྡུའི་སྐབས་ལ་ང་སྔོན་མ་མ་གི་ད་དེ་ཚོགས་གཙོ་ཆགས་ཚར་བའི་སྐབས་དེ་རེད། དེ་དུས་ང་ཚོ་མ་གི་མ་འགྲིག་པ་གི་རྒྱ་དཔོན་དང་ས་གནས་འགོ་འཛིན་བྱས་རྗེས་ང་ཚོ་ཀཱན་པུར་ལ་རྒྱ་གར་ཆབ་སྲིད་པ་ཅིག་གི་མི་གཅིག་སྐུ་གཅིག་ཆང་སར་འགྲོ་དགོས་ཡོད། ད་རྒྱ་གར་དུ་བ་གང་བྱུང་བྱེད་དགོས་རེད། སྨན་སྤྲད་ག་འགྲོ་དགོས་རེད། ཆང་སར་འགྲོ་དགོས་རེད། མང་པོ་བྱེད་དགོས་འབྲེལ་བ་བཞག་ཡ། དེ་འགྲོ་དུས་ཚང་མ་ད་དེ་དུས་ད་ལྟ་ཨམ་ཨ་དམི་ཡར་ལངས་བསྡད་པའི་སྐབས་དེ་རེད། ཨ་ནི་ཁ་པར་ཞེ་པོ་ཅིག་སླེབས་ཀྱི་ཡོད། ད་རྒྱ་དཔོན་དང་གཉིས་ཀ་ལ། ཁོ་གཉིས་གཉིས་པས་ད་ཧ་ཧ་ད་ལེ་ཀ་ད་ལེ་ཀ་ཨ་ཁོ་ད་ལེ་ཀ་ད་ཨམ་ཨ་དམི་ཁ་པར་ལ་ནི་འདི་ལ་བོར། བི་ཇེ་པི་ལ་འདི་ལ་བོར། ཀོང་གྷི་རེ་སི་ལ་འདི་ལ་བོར། ཁོ་རེ་བྱས་ན་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། འདི་འོས་བླུག་ཡ་ལ་འདི་སྤྱི་ཚོགས་གཅིག་གི་ཚབ་ཚང་མས་མཚོན་ཐུབ་མ་རེད་པ། འོས་བླུག་ཡ་ལ་ནི་མི་སོ་སོའི་རང་དབང་རེད་མ་གཏོགས། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཨིན་ཇིའི་ལུང་པ་ལ་ཡིན་པ་ཡིན་ནའི། བྱས་ཙང་ངས་དེ་ལས་ག་ཚོད་སྔོན་མ་ཨིན་ཇི་ཨིང་ལན་དོན་གཅོད་ལས་ཞུས་ཡོད་བསམ་བྱུང་། དེ་ཁྱེད་རང་ཚོ་དེ་པར་ཊི་གི་དེ་ལས་ཚོགས་དུས་ཚང་མ་ལ་ང་ཚོ་བོད་དོན་སྐོར་ཁོར་ཡུག་དང་འབྲེལ་བཤད་རྒྱག་ག་འགྲོ་གི་ཡོད་རེད་པ། པར་ཊི་གཅིག་གིས་སྐད་བཏང་པ་ཡིན་ན་པར་ཊི་གཞན་པ་ཚོར་འབྲེལ་བ་བྱས་ཡོད། ང་ཚོ་དེ་འདྲའི་སྐད་བཏང་སོང་། ང་ཚོ་འགྲེལ་བཤད་རྒྱག་ག་འགྲོ་གི་ཡོད། རེད་པ། ཁྱེད་རང་ཚོ་གིས་ང་ཚོ་གོ་སྐབས་དེ་འདྲ་སྤྲད་ན་ང་ཚོ་བཅར་གྱི་ཡིན་ཟེར། དེ་མ་གཏོགས་གཅིག་གིས་ང་ཚོ་ཀོན་སར་ཝེ་ཊིབ་པར་ཊི་འདི་འདྲ་ཅིག་ནང་ཕྱིན་པ་ཡིན་ན། ཀོན་སར་ཝེ་ཊིབ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་དེ་མཐོང་ན་འགྲིག་མ་རེད། སྤྱི་ཚོགས་གཅིག་གི་ངོ་བོ་ཐོག་ནས། ཚང་མ་ལོག་ལ་གཅིག་མཉམ་བྱེད། ང་ཚོ་ཕར་འབྲེལ་བ་བྱེད། ཁོ་རང་ཚོ་སྐད་མ་བཏང་ན་ང་ཚོ་སྐད་བཏང་ཡ་ཡོད་མ་རེད། ང་ཚོ་འབྲེལ་བ་བྱེད་པ་ཡིན་ཟེར། དེ་ལྟར་ངས་བོད་རིགས་ཚོགས་པ་ལ་ལབ་ཀྱི་ཡོད། ཁས་མ་ལེན་ན་ཆབ་སྲིད་ཚོགས་པ་ཚོ་ལ། ད་ལྟ་ང་ཚོ་དཀའ་ངལ་ཆེ་ཤོས་དེ་ཀྲོ་རོན་ཊོ་གཅིག་རེད། ཁ་སང་བོད་པ་མང་པོ་ཡོད་དུས་ཙམ་པ་ད་ང་ཚོ་བོད་པ་ལངས་ཀྱི་ཡོད་རེད། བོད་པ་ལངས་དུས་ཙམ་པ་གཞུག་མ་བོད་པ་གཉིས་ལངས་ན་སུ་ལ་རྒྱབ་སྐྱོར་བྱེད་དགོས། དེ་ཡིན་དུས་ཙམ་འདིའི་ཆབ་སྲིད་ནང་ལ་འཛུལ་ཉན་གྱི་མ་རེད་ད། འོས་ཟེར་མཁན་དེ་མི་སོ་སོའི་རང་དབང་རེད། བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་མི་སོ་སོའི། བོད་ནས་ཕར་ཡིན་ནའི་མི་སོ་སོའི་རང་དབང་རེད། འདི་ཚང་མས་ཀྱི་ཐུན་མོང་གི་ཁས་ལེན་བྱས། འདི་ཁས་ལེན་ཤེས་ཀྱི་མ་རེད་པ་དེ། དེ་ཡིན་དུས་ཙམ་པ་རྒྱ་གར་ནང་ལོགས་གནས་སྟངས་གཅིག་དེ་རེད། ད་ད་ལྟ་ཡིན་ན་ང་ཚོ་ཀོང་གྷི་རེ་སི་ལ་འགྲོ་ཆོག་གི་རེད། བི་ཇེ་པི་ལ་འགྲོ་ཆོག་གི་རེད། ག་བ་ལ་འཛམ་བུ་གླིང་ག་བ་འགྲོ་བ་ཡིན་ནའི་དེ་ལ་ཡིན་ནའི་ང་ཚོ་ཨོལ་པར་ཊི་པར་ལི་མེན་ཊི་གྲུབ་ལབ་ཀྱི་ཡོད་རེད། ཨ་མི་རི་ཀ་ཡིན་ནའི་རི་པབ་ལི་ཀན་སི་ཌེ་མོ་ཀ་རེཊ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ང་དེ་ག་ལས་ཀ་བྱེད་ཚར་བ། ཡིན་ནའི་བོད་དོན་སྒང་ལ་གཉིས་ཀ་ཐུན་མོང་སླེབས་ཐུབ་ཀྱི་ཡོད། འདི་ང་ཚོ་གཟི་བརྗིད་རེད་བ། ད་ང་ཚོས་གཅིག་ལ་འོས་བླུག་པ་བྱེད། ད་ལྟ་ཁྱེད་རང་ཚོ་རྒྱ་གར་ནང་དཔེ་ཆ་བཞག་ན་ཀིར་ཏི་ཨ་ཛཱད་ཟེར་མཁན་ཁྲི་རིག་ཊ་ཡར་བྱས་པ་རེད། ཁོ་རྗེས་ལ་བི་ཇེ་པི་ཨེམ་པི་ཆགས་པ་རེད། དེ་གས་ང་ཚོ་བི་ཇེ་པི་བླུག་མ་སོང་ལ་ཁོ་ང་ཚོ་ཚོགས་འདུ་ལ་ཡོང་བ། དེ་ཚོ་ཚང་མ་ང་ཚོ་འདི་ཆབ་སྲིད་ནང་འཛུལ་དགོས་ཀྱི་མི་འདུག་ཟེར་གྱི་ཡོད། སོ་སོ་སོ་འོས་བླུག་དགོས་ཀྱི་ཡོད་ན་བླུག་རྒྱ་གར་བོད་དོན་བྱེད་ཀྱི་ཡོད་ན་བྱེད། ཡིན་ནའི་བོད་པའི་མིང་ཁྱེར་ནས་བྱེད་མ་ཡོང་བ་ཟེར། འདི་གནོད་ཀྱི་འདུག་ང་ཚོ་ལ། ཆབ་སྲིད་ཚོགས་པ་གཅིག་གི་དགའ་སྐྱོ་བྱེད་པ་དེ་མ་དགའ། འོ་འདུག་བྱས་ནས་དཀའ་ངལ་ཅིག་རེད། ད་གསུམ་པ་དེ་ག་རེ་ཟེར་ན། ང་ཚོ་ཡར་གཞིས་ཆགས་ནང་བསྡད་བསྡད་ནས་སྐྱབས་བཅོལ་བའི་ངོ་བོ་ཐོག་ནས་ས་ཆ་སྤྲད་བཞག་པ་རེད་བ། སང་ཉིན་རྒྱ་གར་ཡུལ་མི་བྱས་པ་ཡིན་ན་དེ་གའི་དེ་ཐོབ་ཐང་དེ་མུ་མཐུད་ནས་རག་གི་རག་གི་མ་རེད། དེ་ཚོའི་བསམ་བློ་བཏང་དགོས། བྱས་ཙང་དེ་རིམ་པ་མང་པོ་བྱོས་རེད། དེ་ད་ལྟ་ངས་ལན་ཐུང་ཐུང་རྒྱབ་པའི་སྐད་ཆ་ཡིན། ཞེས་བྱས། དེ་ནས་དེ་ག་རེ་ཟ། ལི་གལ་སི་ཊེ་ཊས་དང་འབྲེལ་བ་ཡོད་པའི་ལོ་ལྔ། ད་ང་ཚོ་བོད་པ་ད་ཡག་ཤོས་དགོས་པ་ད། ཚང་མ་དགོས་པ་ད། ཐོབ་ཐང་དགོས་པ་རེད། མི་སེར་ལས་ལྷག་གི་ཐོབ་ཐང་དགོས་པ་རེད། ཁ་ཅིག་ཡོང་ཡ་མེད། དེ་ཡག་པོ་ཡོད་རེད། དྲན་གསོ་གནང་ཡ་ལ་ག་རེ་ཟེར། ལོ་ལྔ་རེ་བྱས་རེད། ང་དེབ་སེར་པོ་ཁོ་ཐེ་ཁོ་བ་ཞིག་འགྲོ་གི་ཡོད། གནམ་གྲུ་ཐང་པ་དེ་ང་ནས་ང་ཁྱོད་རྒྱལ་མི་འདུག་མང་པོ་ད་བཀག་གི་འདུག་ཡིན་ནའི་བཀག་པ་ཡིན་ན་འགྲེལ་བཤད་རྒྱག་ཡ་རག་འདུག་མི་གཅིག་གིས་ཁྱོད་འགྲེལ་བཤད་རྒྱག་པ་ཡིན་ན་ཁྱབ་སང་རོགས། འདིའི་ངོ་བོ་ཐོག་ནས་ལྟ་འགྲོ་གི་ཡོད། བལྟས་ཚེ་གདོང་ལེན་བྱེད་དགོས་ཡོད་ན་སྐྱབས་བཅོལ་བ་ཡིན་བསམ་བསམ་བློ་དེ་འཁྱེར་འགྲོ་གི་ཡོད། ཧ་གོ་གི་འདུག་མཚམས་མཚམས་བྱས་ན་མཚམས་མཚམས་ང་ཚོ་སྣང་བ་དག་བྱས། སོ་སོ་ཞེ་པོ་ཅིག་ཡིན་བསམ་བྱས་བྱས་ནས་ཨ་ནི་ཡོང་གི་ཡོད་མ་རེད། ར་འོ་འདི་དྲན་གསོ་གནང་ཡ་ཡག་པོ་འདུག་འདི་རྒྱ་ ཡང་སེམས་ཁྲལ་བྱ་དགོས་མ་རེད། ད་རྒྱ་གར་གཞུང་གིས་ང་ཚོ་ཕུད་ཀྱི་རེད། རི་པོར་ཊི་བྱེད་ཀྱི་རེད། གཅིག་བྱེད་ཀྱི་རེད། དེ་སེམས་ཁྲལ་རྩ་བ་ཉིད་ནས་བྱ་དགོས་མ་རེད། དེ་རྒྱ་གར་གཞུང་ང་ཚོ་དོ་དམ་པོ་ཡོད་རེད། ནན་པོ་ཡོད་རེད། ད་ལྟ་བར་དུ་ཡིན་པ་ཡིན་ནའི་དཔེར་ན་མ་ཇུ་རི་ལ་སྔོན་མ་གཏོར་ཡག་སྐད་ཆ་བཤད་པའི་སྐབས་ལ་དཀའ་ལས་རྒྱག་མཁན་གཙོ་བོ་ང་ཡིན། མ་གཏོར་ཡག་ཁྲིམས་ཁང་མང་པོ་རྒྱུགས་པ་ཡིན། ང་ཚོ་ལོ་2་རིང་ལ་ཁྲིམས་ཁང་རྒྱུགས་པ་ཡིན། ཧའི་ཀོར་ལ། ཅིཕ་མི་ནི་སི་ཊར་ཚུགས་པ་རེད། ཚང་མ་བྱས་པ་རེད། ཡིན་ནའི་བསམ་ཡས་གླིང་གི་གཞིས་ཆགས་གནས་ཐུབ་ཡས་དེ་ག་རེ་རེད་ཟེར་ན། རྒྱ་གར་གཞུང་གི་བསམ་བློ་བཏང་ན་ཕྱི་སྲིད་ལས་ཁུངས་ནས་བྱས་ནས་ནང་སྲིད་ལས་ཁུངས་ནས་བྱས་ནས་ཁོ་ཚོས་ཀྱིས་བོད་པ་ལ་གནོད་སྐྱེལ་བ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཁོ་ཚོ་ཆེ་མཐོང་ཉམས་འགྲོ་གི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་བསམ་ཡས་གླིང་ལག་ཆགས་ཡོད་མ་རེད་ད། ཤི་ལ་དིག་ཤིད་ཀྱིས་འདི་སྐབས་དེ་ལབ་པ་རེད། འོག་ནས་རྒྱག་དགོས་ཡིན་ན་སྒང་ནས་རྒྱག་དགོས་ཡིན་ན་བསམ་ཡས་གླིང་ལག་པ་འཆང་གི་མེད་ཟེར། ཨ་ཇོ་གི་པན་ཇབ་བ་སི་མི་ཚང་མ་ཡོང་ན་ང་གཏོང་སླེབས་སོང་ཡ། ག་ཟེར་ན་ལག་ཁ་གཏོར་ན་ཁོ་ཚོས་གཏོར་འགྲོ་གོ་རོགས། ཁོ་ཚོས་སུ་གཉིས་ཀ་གཏོར་ན་ཁོ་ཚོས་སྐྱབས་བཅོལ་བ་རོགས། དེ་ང་ཚོ་བཀའ་དྲིན་བརྟེན་ཁོ་ཚོས་གནས་བསྡད་ཡོད་རེད། འོ་དེ་འདྲའི་རེད། ས་རྒྱ་གར་གཞུང་བསམ་བཏང་ན་འདི་ཡོད་དུས་ང་ཚོ་སེམས་ཁྲལ་ཞིག་བྱ་དགོས་མ་རེད། ང་ནི་སེམས་ཁྲལ་ཅི་ཡང་མི་འདུག་ད་ཁྱོད་ཚོ་ཨིན་ཇི་ལུང་པར་བསྡད་ནས་སེམས་ཁྲལ་བྱས་བསྡད་ན་ཆོག་མ་རེད། ང་རྒྱ་གར་བསྡད་ཡོད་རེད། ང་རྒྱ་གར་བསྡད། ང་འདི་དཀའ་ངལ་ཤེས་ཀྱི་རེད། རྒྱ་གར་གཞུང་ཕུད་ཀྱི་རེད་བསམ་བསམ་ཅི་ཡང་དྲན་གྱི་མི་འདུག་ད་ང་ད་ལྟ་མ་གིར་གཞིས་ཆགས་ལ་ཁང་པ་བརྒྱབ་བྱས་མ་གིར་རང་རྒྱལ་ཐོན་བྱས་བསྡད་འོང་བསམ་འདུག་བོད་རིགས་ཀུན་གྱི་སྐྱིད་པོ་ཞེ་པོ་ཡོད་རེད། ང་ཉག་ཉུང་གི་ཡིན་ནའི་ང་ཚོ་ཡོང་བཟོས་ཆོག་གི་རེད་པ། དཔེ་མཚོན་ཡག་པོ་ཐེབས་ཡོད་ད་ད། མི་འབོར་གྲངས་བཤེར་འདིའི་སྐོར་དེར་ད་ལྟ་འགེངས་ཤོག་དང་ཅི་ད་ཁྱེད་རང་ཁ་ནས་ཁ་སྟོང་པོ་ཞུ་བཟོས་སོང་། ལོ་10་10་གི་མི་འབོར་གྲངས་བཤེར་བྱས་ན་ཤོག་བུ་ལྔ་རྐྱང་དགོས་པ་རེད། རེད་བ། ད་རིང་འདི་ང་ཚོ་རྐང་བཙུགས་ནས་ལས་སླ་སོང་། ཤོག་བུ་གཅིག་རང་གཅིག་བཟོས་ཡིན་ན། ད་ཤོག་བུ་གཅིག་བཟོས་པ་དེ་ཁག་པོ་འདུག་ལབ་ན་ག་ལ་བར། ཨ་ནི་སང་ཉིན་མིང་གཅིག་པོ་ཞིག་རྒྱག་ནས་ད་ཡང་བཟོས་བཞག་པ་ཡིན་ན། རེད་བ། དེ་ཅག་ཟིན་རེད། འདི་ནང་ལོགས་ལ་ཀོམ་པི་ལི་ཀེ་ཊེཌ་འདུག་ལ། ཀོམ་པི་ལི་ཀེ་ཊེཌ་ག་རེ་ཡོད་རེད། ད་སོ་སོའི་མིང་བྲིས་ན་ནི་མིང་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཁ་བྱང་བྲིས་ན་ནི་ཁ་བྱང་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཕོ་དང་མོ་བྲིས་ན་ནི་ཕོ་དང་མོ་བྲིས་ཡ་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཡང་མིན་ན་ཨ་དར་སི་བྲིས་ཡ་རེད། དེ་མ་གཏོགས་ཀྱི་ནི་གཞན་པ་གང་ཡང་མེད། རྙོག་དྲ་ཚ་རེད། ག་རེ་ལབ་ཀྱི་འདུག་ཟེར་ན། དང་བླངས་དཔྱ་དངུལ་ཕུལ་དང་མ་ཕུལ་གྱི་རེད། དང་བླངས་དཔྱ་དངུལ་གྱི་ཨང་ཀི་ཡོད་ན་བྲིས་དགོས་ཀྱི་ཡོད་རེད། མེད་ན་བྲིས་དགོས་ཁོ་རང་ཡོད་མ་རེད། དེ་ང་ཚོའི་ཨང་ཀི་ཞིག་སྐྱེ་གི་རེད། གཞུང་མང་སོ་སོ་དང་བླངས་དཔྱ་དངུལ་ལག་དེབ་བཟོས་པའི་སྐབས་ལ་ང་ཚོའི་ཨང་ཀི་དེ་ཡར་རྒྱག་འགྲོ་གི་རེད། དེ་བྱས་ནས་དེའི་དབྱེ་བ་མ་ཕྱེ་ཡག་ཆེད་དུ་རྐང་བཙུགས་ནས་ཀླད་པ་བཏང་ནས་བྱས་པའི་སྐད་ཆ་ཡིན། ཡོང་འབབ་འདི་སྐོར་ལ་དངུལ་འདི་ནས་འདི་ག་ཚོད་རག་གི་ཡོད་པས། འདི་ནས་འདི་ག་ཚོད་རག་གི་ཡོད་པས། དེ་མེད་པ་བཟོས། Very happy? Happy? Not happy བཟོས། ཐབས་ཤེས་རེད་བ། ཁ་ཤས་ཀྱིས་ཨོ་ནུ་མེ་རི་ཀལ་ཟེར་ན་ང་ཚོ་ག་འདྲས་དཔྱད་པ་བྱེད་ཀྱི་ཡོད། དགོས་མ་རེད་ཟེར། ཚང་མ་ཡིན་གཅིག་མིན་གཅིག་ནམ་བར་དགོས་མ་རེད་ད། ཨི་མོ་ཤི་ནལ་ཨི་ཝེ་ལུ་ཨེ་ཤན་བྱས་ཡོད་རེད་ཟེར། ཨ་ནི་གཞུག་མ་ནོཊ་ཧེ་པི་ནས་ཧེ་པི་ག་ཚོད་ཆགས་འདུག་ཧེ་པི་ནས་བེ་རི་ཧེ་པི་ག་ཚོད་ཆགས་འདུག་ད་འགའ་ཤས་ཡང་ཧེ་པི་ཡོད་ནས་ནོཊ་ཧེ་པི་རྒྱག་གི་འདུག་ལབ་འདུག་ཨ་ཙི་ཐོབ་ཐང་རག་མ་རེད་བསམ། ད་དེ་འདྲའི་ཆོ་མེད་ར། དེ་ཚོ་ཆོ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་དེ་འདྲའི་ཚང་མ་ལ་བསམ་བློ་བཏང་ནས་འདི་ཚོ་ཚང་མ་བཟོས་ཡོད། དེ་བྱས་དེ་ཤུ་ཀོམ་པི་ལི་ཀེ་ཊེཌ་དང་ཨ་ནི་གླ་ཆ་དེ་ད་ལྟ་དེ་བྱས་པ་ལོ་ད་ལ་ཡ་ག་རེ་ཁྱད་པར་ཡོད་ད། དེ་ནས་ཚུར་བལྟས་བྱས་ཞེ་པོ་ཅིག་ཧང་སང་ལོག་ལོག་ཞུ་ཐུབ་འདུག་པ་ར་ཝེ་ཊི་ད་གཅིག་གཅིག་གཅིག་གཉིས་གཉིས་ད་སོ་སོ་ལོ་ག་རེ་ཡིན་པ་དེ་ཡིན་པ་རེད། འདི་ལས་ལྷག་ག་ཞེ་པོ་ཅིག་ག་རེ་ཧང་སང་ཡོད་ད། རེད་བ། འདི་འདི་ཚོ་ལས་ད་སྔོན་མ་དེ་བ་ང་ཚོ་འདི་བ་དཀའ་ངལ་གང་ཡོད་པ་ད་དེ་ནས་ཚུར་གྱི་དུས་སུ་ར་ཝེ་ཊི་ད་ལོ་བ་གང་ཅི་ད་ཨ་ནི་གྲངས་ཀ་ཁོ་རང་མེད་ན་འགྲིག་འདུག་ཨ་ནི། རེད་བ། འདི་འདི་ཚོ་ཐད་ཀར་དེ་གལ་ཡོད་མ་རེད། འདི་ནང་ལ་ཆོལ་ཁ་དང་ཆོས་བརྒྱུད་ལས་དེ་བྱས་ཏེ་འགྲིག་གི་མི་འདུག་ཟེར་མཁན་དེ་འདྲ་བཤད་མཁན་བྱུང་སོང་། དེ་ང་ཚོ་གྲངས་ཐོ་ཅིག་ཡོད་པའི་ཞོར་ལ་ཚང་མ་ཡོད་ན་ཡག་གི་རེད་བ། རྒྱ་གར་ནང་ལོགས་ན་ང་ཚོ་ཆོལ་ཁ་ཆོས་བརྒྱུད་མ་རྐྱང་རང་རྐྱང་རེད། ག་རེ་ཟེར་ན་འོས་བསྡུ་བྱེད་པའི་སྐབས་འདི་རྐྱང་དགོས་རེད། ད་འདི་རྒྱ་གར་ལ་ག་རེ་ཡོད་རེད། ང་མདོ་སྨད་ཡིན་ན་ང་མདོ་སྨད་ཡིན་ལབ་ཡ་ངོ་ཚ་བོ་རེད། ངོ་ཚ་བོ་མ་རེད་བ། ཁམས་པ་ཡིན་ན་ཁམས་པ་ཡིན་ལབ་ཡ་ངོ་ཚ་བོ་མ་རེད་བ། དབུས་གཙང་ཡིན་ན་དབུས་གཙང་ཡིན་ལབ་ཡ་ངོ་ཚ་དགོས་ཡ་མི་འདུག་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆོལ་ཁ་གསུམ་མི་ག་ཚོད་ག་ཚོད་ཡོད་རེད་ཟེར་ན་ད་ལྟ་རྒྱ་གར་ནང་ང་ཚོ་ལབ་ཐུབ་ཀྱི་ཡོད་རེད། དབུས་གཙང་ནས་89%ཆགས་འདུག་མདོ་སྟོད་ནས་26%ཆགས་འདུག་མདོ་སྨད་ནས་5%ཆགས་འདུག་ད་ལྟ་ང་ཚོ་མདོ་སྨད་ཡོད་དེ་ནང་ལོགས་ལ། དེ་འདྲ་ཅིག་ཤེས་ཡ་ཡོད་པ་ཡིན་ན་ཡག་པོ་འདུག་བ། མི་ཤེས་པ་ལ་ག་རེ་འདུག་བ། རེད་བ། འོ་དེ་འདྲ་འདྲ་པོ་རེད། དེ་ནས་ཨ་ནི་མི་འབོར་འཕེལ་རྒྱས། ད་འདི་ཁྱེད་རང་ཚོ་རྦད་དེ་ལོ་ལྟར་1960་གཉིས་ཀྱི་ཨ་ནི་ཊེན་ཊྲམ་ཁོ་རང་གི་ཨ་ནི་ཕྲུ་གུ་བཟོ་ཐུབ་མེད་ན་ནི་ཁག་མང་པོ་ཏོག་ཙམ་ཕར་སེམས་ལྷོད་བྱས། གཟུགས་པོ་ལྷོད་བྱས། རང་མི་མང་ལ་བསམ་བློ་བཏང་། བོད་སྤྱི་པར་བསམ་བློ་བཏང་ན་གཅིག་ནི་མང་སྐྱེ་རེ་བ་ཡོད། རྒྱུ་རྐྱེན་ག་འདྲ་ཞིག་འདྲ་འདུག་ལྟ་ཡིན། ད་ལྟ་སྤྱི་ཡོངས་ཁོ་སེམས་ཀྱི་ཐོག་ལ་ཡང་སེམས་མེད་ཞུ་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁུངས་སྣེ་དང་འབྲེལ་བ་ཐུག་ཡོང་དུས་ཙམ་པ་ལ་དཔེར་ན་མང་ ཚོགས་ནང་ལོགས་ལ་བསམ་ཚུལ་མང་པོ་བྱུང་ཡོད་ས་རེད། ངས་གོ་གི་རེད་བ། ཨ་ནི་བས་སྲིད་སྐྱོང་གིས་ཨ་ནི་འོས་བསྡུའི་སྐབས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་ཡང་ཁ་གཏད་བཅག་གི་ཡིན་ར། སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡིན། ད་སྲིད་སྐྱོང་ག་ཞིག་བཤད་ཀྱི་ཡོད་མ་རེད། ཐུགས་ཁག་ཡོད་མ་རེད། ཁྱེད་རང་ཚོ་ཡང་ཡོང་གི་ཐུག་གི་ཡོད་རེད། ག་ས་སུ་སུ་ཅིག་ཧེལ་པི་ལེས་ཅིག་ཕིལ་བྱེད་ཀྱི་ཡོད་རེད་མ། ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེའི་གནས་ཚུལ་ལ་ཐུག་ཡོང་དུས་ཙམ་པ་ལ་ང་འབྲེལ་ཡོད་ཚང་མ་ལ་འབྲེལ་བ་བྱས་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ཅིག་གིས་སྲིད་སྐྱོང་གཅིག་པོ་གི་བསམ་བློ་བཏང་ནས་བཤད་ཡ་ཅིག་མ་རེད་དེ། ཕོ་བྲང་ཡོད། ཕོ་བྲང་ནང་ལོགས་ལ་དྲུང་ཆེ་དྲུག་བདུན་ཅིག་ཡོད་རེད། རེད་བ། ཁོང་ཚོ་ལ་འགན་གཙོ་བོ་ཡོད་རེད། བྱས་ཙང་ང་ལས་ཀ་བྱེད་པའི་སྐབས་ལ་ང་ཚོ་ཕོ་བྲང་གི་ལས་ཀ་དང་བཀའ་ཤག་གི་ལས་ཀ་བར་ལ་ང་ཚོ་ས་མཚམས་ཅིག་བཞག་གི་ཡོད། གྲོས་ཚོགས་དང་ང་ཚོའི་བར་ལ་ས་མཚམས་བཞག་དགོས་ཀྱི་ཡོད་རེད། ཁྲིམས་ལུགས་དབང་འཛིན་དང་ང་ཚོའི་བར་ལ་ས་མཚམས་བཞག་དགོས་ཀྱི་ཡོད་རེད། སྲིད་སྐྱོང་ཡིན་ཟེར་ནས་ག་བ་ག་བ་སྨྱོ་སྐྱོང་བ་སྐྱོང་རྒྱག་བྱས་ཡོད་མ་རེད། འཆམ་འཆམ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གནད་དོན་ག་རེ་ཡིན་པ་ཡིན་ནའི་གཟབ་གཟབ་བྱས་ནས་གཟིགས་གཟིགས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་རེས་འདི་ལ་སྟབས་ཡག་ཅིག་ངས་ཁ་སང་ཆོས་སྐྱོང་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། གྲོགས་ཆེད་ལས་འདྲ་པོ་ཡོང་བསྡད་ཀྱི་འདུག་ག་ཟེར་ན་ཁོ་འཆར་གཞི་གས་འགྲིག་ཡོད་མ་རེད། ངས་Foreign Correspondents Club སྐད་ཆ་བཤད་དེ་ཟླ་བ་གཅིག་སྔོན་ནས་གཏན་འཁེལ་ཚར་བ་རེད། ཨ་འདིའི་དུས་ཚོད་དང་སྟབས་བསྟུན་ནས་དྲི་བ་ཞིག་སླེབས་པ་རེད། འདི་ལན་རྒྱག་འདི་ང་ཚོ་སྔོན་ནས་གྲ་སྒྲིག་བྱས་ནས་བཞག་ཡོད། གྲ་སྒྲིག་བྱས་པའི་ནང་བཞིན་བྱས་ནས་ང་ཚོ་ལན་རྒྱག་ཐུབ་པ་རེད། ལན་འདི་ནང་ཁྱེད་ཚོ་དོ་སྣང་ཡག་པོ་ཅིག་གནང་དང་། ང་ཚོ་མི་ལ་ཁོ་ཡ་དེ་བཤད་མེད། བརྒྱུད་ལམ་ཁག་ལས་ང་ཚོ་ཁ་གཏད་གསར་པ་དགོས་ཀྱི་མི་འདུག་ད། དགྲ་གསར་པ་དགོས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་འཇམ་པོ་བྱས་ནས་བཤད་ཡོད། རྒྱུ་མཚན་དང་ལྡན་པའི་ཐོག་ནས་བཤད་ཡོད། ཡིན་ནའི་ངས་ད་གིན་གཞོན་སྐྱེས་ཚོ་ལ་ལབ་ཡིན། ཕལ་ཆེར་mainstream media གིས་ཁོ་ཚོ་རྒྱ་ནག་གི་ལག་ཆ་ཆགས་ཤག་བསམ་ཡ་དེ་ཁོ་ཚོས་མགོ་ཚོས་ཡིན་ས་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོས་འདི་བཤད་པ་དང་ལམ་སང་ཁོ་ཚོ་ཚང་མ་BBC དང་CNN དང་Al Jazeera དང་རྒྱ་གར་དང་ཚང་མ་བསྡོམས་ནས་ད་ཕལ་ཆེར་national དང་international news་72ཟེར་དེ་ཐོན་ཤག་ང་ཚོའི་གསར་འགོད་པར་སྐད་བཤད་བསྡད་པའི་རྒྱུ་མཚན་གྱིས་ད་འདི་གིས་ང་ཚོ་ཁ་ཕྱོགས་འདྲ་པོ་ཏོག་བསྒྱུར་ཐུབ་པ་རེད། རེད་བ། ཌའི་རེག་ཤན་དེ་ཏོག་ཙམ་བསྒྱུར་ཐུབ། ད་འདི་སྒང་ལ་ད་ལྟ་འཇིགས་མེད་ཨོ་རྒྱན་རེད། ད་ད་རེས་འདི་གིས་ང་ཚོར་གནས་ཚུལ་སྡུག་པོ་ཅིག་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ལ་ཡང་མཚན་ཤས་བཟོ་ཡ་གི་རྒྱ་མི་གིས་འབད་བརྩོན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་ཤས་བཟོ་ཐུབ་པ་ཡིན་ན་ང་ཚོ་ནུས་པ་ཚང་མ་ཉམས་འགྲོ་གི་རེད་བ། ད་ཡིན་ནའི་བཟོ་ཐུབ་མ་སོང་ཨ། ད་རེས། རེད་བ། ང་ཚོ་འདི་རྐྱེན་ངན་གྲོགས་ཤར་དུ་གྱུར་ནས་ད་རྒྱལ་བ་རིན་པོ་ཆེ་མཚན་ད་དུང་སྙན་གྲགས་ཆེར་འགྲོ་ཡ། གང་ལྟར་ཕ་གིའི་Global Buddhist Summit ལ་བཀའ་སློབ་གནང་ཡ་ཚོ་ཡིན་ནའི་འདྲ་འདུག་རྗེས་ལ་མེག་སེ་སེ་ཁོང་ཚོ་དངོས་སུ་ད་རིང་ཕུལ། ད་ལོ་64རྗེས་ལ་ཡང་དངོས་སུ་ཕུལ་ཡ་ཚོ་ཡིན་ནའི་འདྲ་འདུག་རྒྱལ་བ་རིན་པོ་ཆེ་གི་ཀུན་སློང་ཁོ་རང་རྣམ་དག་ཡིན་དུས་ཙམ་པ་ལ་ཁོ་དྲི་མ་འགོས་ཡ་ཡོད་མ་རེད། དེ་ང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ད་ཡིན་ནའི་གདོང་ལེན་བྱེད་སྟངས་ཀྱི་ཐོག་ནས་ང་ཚོ་ཏོག་ཏོག་དཀའ་ངལ་འཕྲད་ཡ་ད་དེ་ཚོ་ཡོང་སྲིད་ཀྱི་རེད། དེ་ཚོ་ཆ་ག་ད་མ་འོངས་པ་ཡིན་ནའི་ཕོ་བྲང་གི་དྲུང་ཆེ་ཚོ་ཡིན་ནའི་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཡོང་གི་མ་རེད་ད། ང་ཚོ་བཀའ་ཤག་ལ་ཡིན་པ་ཡིན་ནའི་ད་རེས་ཉམས་མྱོང་ཞེ་པོ་བསགས་སོང་། མ་འོངས་པ་crisis management ག་འདྲ་བྱེད་དགོས་ཀྱི་ཡོད་མེད། སྒྲོམ་གཞི་ག་འདྲ་བཟོ་དགོས་ཀྱི་ཡོད་མེད། དེ་ཚོའི་བསམ་བློ་བཏང་ཡ་ཆགས་སོང་། མང་ཚོགས་ནང་ལོགས་ལ་ཡིན་ནའི་དགོངས་པ་བཞེས་ཡ་རེད། ད་འདིའི་གི་ག་ཚོད་རྐྱེན་ངན་གྲོགས་ཤར་སོགས་ཀྱི་གཅིག་ག་རེ་ཆགས་རེད་ཟེར་ན། ད་ལན་འདིའི་ནང་ལོགས་ལ་ད་ལྟོ་ཟེར་བ་ལག་ད་ལྟ་ལག་པ་འོང་བཏབ་ན་ནི་ང་བརྗེད་འགྲོ་ཡ། འདི་ཁ་པར་ཚ་ནི་འདི་རྗེས་ལག་པ་བཏབ་དགོས་རེད་བ། རྐྱེན་ངན་གྲོགས་ཤར་འདི་ག་རེ་ཆགས་རེད་ཟེར་ན། ཨ་ནི་དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་རྒན་གཞོན་ཕོ་མོ་སྐྱེ་བོ་མེད་པ་ཚང་མ་ལོག་ལུས་ཁུག་ཡག་པོ་ཞིག་བྱུང་སོང་ཨ། འཇིགས་མེད་ཨོ་རྒྱན་འབད་བརྩོན་བྱས་ཏེ། ད་ལྟ་གཞན་ཕན་ཁྱིམ་ཚང་ཁོ་ཚོའི་གཉིས་ཀ་ང་དང་པོ་ནས་འབྲེལ་བ་བྱས་ཡོད་པ་དེ་ཚོ་སྐབས་ད་གཞོན་སྐྱེས་མང་པོ་ཅིག་གིས་ད་ག་ཚོད་མང་པོ་ཅིག་གིས་ཡང་རྩོམ་བྲིས་ར། PhD བྱེད་མཁན་ཚོ་ཡིན་ཚང་མས་རྩོམ་བྲིས་མང་པོ་ཅིག་གཏོང་། ཁོ་ཚོ་མཁས་པ་ཚོ་ཡིན་པ་ཡིན་ནའི་སྙན་ཞུ་བརྒྱབ། མང་པོ་ཅིག་བྱས་རྗེས་ད་རྒྱལ་བ་རིན་པོ་ཆེ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་ཞེ་པོ་ཅིག་དེ་སྔོན་ལ་སྐྱོན་བརྗོད་བྱེད་མཁན་ཚོ་གི་དགོངས་དག་གནང་དགོས་ཐུག་ར་མང་པོ་ཅིག་བྱུང་སོང་བ་དེ་ཡང་ང་ཚོ་བཟང་ཕྱོགས་རྣམ་པ་ཅིག་བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་མཚན་ཁོ་རང་འཚོལ་ཆོག་གི་ཡོད་མ་རེད་བ། ད་ལན་དེ་ལ་ཡང་ཁོ་ཚོས་གཅིག་བཀྲམ་བཞག་དུས་ཙམ་པ་ལ་ཡང་རྒྱ་མི་གིས་ད་རྒྱ་ནག་གཞུང་གིས་ལོ་63གི་རྗེས་ལ་ང་ཚོ་བོད་པའི་སེམས་ཁམས་མགོ་ཚོས་ཀྱི་མི་འདུག་ད་ལ་ཡང་གནས་སྟངས་འདི་ད་ཁོ་ཚོའི་བསམ་པ་ལ་རྒྱལ་བ་རིན་པོ་ཆེ་གི་མཚན་སྨད་ཞུས་བྱས་བོད་པ་ཚོས་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བརླག་ནས་ཁ་བཏང་དེ་འདྲ་བྱེད་ཀྱི་རེད་བསམ་པ་རེད་བ། འདི་ལྡོག་ཕྱོགས་བྱུང་སོང་བ། དེ་ནས་སི་ཀི་རིན་ཤོཊ་ཅིག་ནང་ལོགས་ལ་འགྲེལ་ལོག་གང་ཡིན་ལ་མ་ལྟོས་པའི་རྐྱེན་ངན་གྲོགས་སུ་ཤར་སོང་། ང་ཚོ་བོད་ནང་ལ་ཡོད་མཁན་གྱི་བོད་པ་དེ་གས་དེ་རང་དབང་གི་ཐོག་ནས་སྐུ་མདུན་གྱི་སྐུ་པར་མཇལ་གོ་སྐབས་བྱུང་སོང་ཞེས་ནས་ད་གནང་ཡོང་གི་འདུག་བ། དེ་ཡིན་དུས་ད་ཁོ་ཚོ་ལམ་སང་བསྡམས་སོང་བ། ཡང་དམ་བཏང་སོང་བ། འོ་འདུག་བྱེད་དུས་ཙམ་པ་ད་རྐྱེན་ངན་པ་དེ་འདྲ་ཡོང་གི་ཡོད་རེད། དེ་གྲོགས་ལ་འགྱུར་ཐུབ་ཡ། ང་ཚོ་ཅེ་ལེན་ཇེ་སི་ག་ཚོད་ཡོད་པ་ཡིན་ནའང་ཨོ་པོར་ཅུ་ནི་ཊི་སི་ལ་འགྱུར་ཐུབ་ཡ། དེ་བྱས་ཨ་ནི་དུས་ནམ་ཡང་སེམས་ཤུགས་མ་ཆག་རོགས་བྱེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་དཔེ་སྐྱོང་གནང་བ་རེད། ད་མ་འོངས་པ་ང་རང་ཚོ་ད་ལྟ་ངེད་ཀྱི་དུས་ཚོད་ཐུང་ཐུང་ཞིག་དང་ངས་འགན་འཁྱེར་བསྡད་ཡོད་རེད། མ་འོངས་པ་ལོ་གཞོན་པ་ཚོ་འགན་ འགན་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་མ་འོངས་པ་གི་ང་ཚོ་ཚད་དང་ལྡན་པ་བྱས་ནས་འགན་འཁྱེར་ཐུབ་པ་ཡིན་ན་ལོ་30 40 50 རེ་བ་བཟང་ས་ནས་རྒྱག་དགོས་རེད། བོད་ལ་ཕར་ལོག་ཡ་གྲ་སྒྲིག་སྡུག་ས་འདི་ལོ་30 40 50ད་དུང་ང་ཚོ་དམ་བཅའ་བྱེད་དགོས་ནས་བྱེད་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་འབད་བརྩོན་བྱེད་མ་ཐུབ་པ་ཡིན་ན་ཡོང་བ་ད། དེ་ཡིན་ཙང་རེ་བ་མ་བརླག་རོགས་བྱེད། ཁྱེད་རང་ཚོ་སེམས་ཤུགས་འཁྱེར་རོགས་བྱེད། ད་བི་ཊེག་སྐོར་དྲི་བ་དྲི་མཁན་བྱུང་མ་སོང་། ཡིན་ནའི་ད་དེ་དོན་གཅོད་ལས་ཁུངས་ནས་འགན་འཁྱེར་བསྡད་ཡོད་རེད། དང་བླངས་ཞུ་གཏུག་ལས་འགུལ་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་ཞུ་ཐུབ་པ་འདྲ་བོ་བྱེད་པ་ཡིན་ན་སོ་སོ་ཡིན་ནའི་བོད་ནང་ལོགས་གནས་ཚུལ་ཤེས་ཡག་ཁྱད་པར་ཅིག་ཡོང་གི་རེད། མི་ལ་བཤད་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་རེད། དུས་ཚོད་གང་ཐུབ་ཐུབ་ཅིག་བཏོན་ཐུབ་པ་འདྲ་བོ་བྱེད་པ་ཡིན་ནའི་ཨ་ནི་མར་གཉིད་ཁུག་དུས་ཙམ་པ་ལ་སྐྱིད་པོ་ཡོད་རེད། ཤི་དུས་ཙམ་པ་ལ་ངའི་མི་ཚེ་དོན་དང་ལྡན་པ་བྱུང་སོང་བསམ་ཤི་ཆོག་གི་རེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ལ་ཚང་མས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ང་ཚོ་བོད་རིགས་ཚོགས་པའི་དངུལ་གཉེར་བཟང་མོ་རྒྱལ་མཚན་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རོགས་གནང་ཞུ་ཡས། ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དུ་ཆིབས་བསྒྱུར་གནང་ནས་ང་ཚོ་མི་མང་ཚང་མ་མཇལ་འཕྲད་བྱུང་བར་དགའ་པོ་བྱུང་། ད་ག་ནང་བཞིན་དབྱིན་ལན་དང་སི་ཀོཊ་ལན་ནང་སྐུ་ངོ་མཆོག་ནས་མཛད་འཕྲིན་རྒྱས་ཤིང་རྒྱས་པ་བྱུང་བ་དེ་ལ་ང་ཚོ་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་དུ་དེ་རིང་ལྟ་བུ་ཆ་མཚོན་པ་ཡིན་ན་སྐུ་ངོ་མཆོག་ནས་ཐོག་མར་གཞོན་སྐྱེས་རྣམས་ལ་བཀའ་སློབ་ལམ་སྟོན། དེའི་རྗེས་ལ་ང་ཚོ་མི་མང་རྣམས་ལ་གསང་སྤྱོད་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་བོད་ཀྱི་རྩ་དོན། ང་རང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་རྣམས་ཀྱི་ལས་འགན་སོགས་ལ་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ལ་ངས་མི་མང་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ག་ནང་བཞིན་དབྱིན་ཡུལ་སྐུ་ཚབ་དོན་གཅོད་སྐུ་ངོ་བསོད་ནམས་བསྟན་འཛིན་མཆོག་བཀའ་ཟུར་སྐུ་ངོ་སྐལ་བཟང་དབྱངས་སྐྱིད་ལགས་མཆོག་དོན་གཅོད་ཟུར་པ་སྐུ་ངོ་བཀྲ་ཤིས་ལགས། བཀྲ་ཤིས་ཚེ་རིང་ལགས་མཆོག་བཀྲ་ཤིས་རེད། བཀྲ་ཤིས་ཚེ་རིང་རེད། ཚེ་རིང་བཀྲ་ཤིས་རེད། འདི་གསལ་པོ་ཞུ་བ་ང་ཡི་ཤེས། ཚེ་རིང་བཀྲ་ཤིས། ཚེ་རིང་བཀྲ་ཤིས། དོན་གཅོད་ལས་བྱེད་རྣམ་པ་དང་མི་མང་ཡོངས་ལ་ད་རིང་ཚོགས་འདུ་འདི་གལ་ཆེ་དོན་ཆེན་བརྩིས་གནང་ནས་ཕེབས་པ་ངས་དབྱིན་ཡུལ་བོད་རིགས་ཚོགས་པའི་རྒྱུན་ལས་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་ནང་མཛད་རིམ་ཁག་ལེགས་པར་གྲུབ་ནས་ཡུ་རོབ་རྒྱལ་ཁབ་ནང་མུ་མཐུད་བོད་དོན་ཐོག་ལ་གཞུང་འབྲེལ་ཆོས་བརྒྱུད་ཀྱི་ལས་དོན་རྣམས་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ། ད་ཁྱེད་རང་མཉམ་དུ་ང་ཚོ་དེ་